སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་71་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པའི་ཚེས་པ་28་ནས་བོད་ཟླ་10་པའི་ཚེས་པ་3་བར་གྱི་71་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་བོད་ཚེས་30་ལྷག་དང་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་པ་28་དང་སྤྱི་ཟླ་11་པའི་ཚེས་28་རེས་གཟའ་ཕུར་བུ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་དེ་ཉིན་རླུང་རྟ་མཐོང་བ་དང་དར་བཙུགས་པ། དབང་བསྐུར་བ། སྦྱིན་སྲེག་བྱ་བ། རབ་བྱུང་སྡོམ་པ་ཞུ་བ། དཀྱིལ་འཁོར་འབྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། གཏེར་སྲེག་མོ་རྩིས་རྒྱག་པ། སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་གདབ་པ། དོན་གཉེར་བྱ་བ། ཆང་བཙོ་བ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་སྟག་དང་ཡོས། བྱ། སྤྲེལ་བཞི་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་དང་འབྲུག་གླང་། ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཚེས་ཁོངས་ན་ཚེས་ཀྱི་ས་དང་དཀྱིལ་སྒང་ཤར་འདུག་པས། འབྲས་རྩིས་བེ་དཀར་ལས་དཀྱིལ་སྒང་མཁར་ལས་གཏེར་སྟོན་ཞིག་གཤིན་ལས་བག་མ་བུ་ཚའི་མ། བུ་ལོན་འཇལ་དང་ལེན་པ་ངན་ཞེས་གསུངས་ཡོད། སོང་ཙང་དེ་དག་འཛེམ་གལ་ཆེ་བ་འདུག་འོན་ཀྱང་གོང་འཁོད་ལས་དོན་རྣམས་འགོ་བརྩམ་རྒྱུ་ཁེལ་ཚེ་དཀྱིལ་སྒང་གི་མདོག་རིམ་དུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ་བྲིས་རྗེས་སྐུད་པས་བསྒྲིལ་ཏེ་ཚེས་ཀྱི་ཕྱོགས་ལྷོ་ལ་བཙུགས་པར་བྱ། དེ་བཞིན་ཆོས་སུ་རྡོ་རྗེ་རྣམ་འཇོམས་ཀྱི་གཟུངས་དང་གཟའ་ཡུམ་དཀར་ཡུམ་འདོན་ན་དེ་ཡིས་ཉེས་པར་ཞི་བར་བྱེད་ཀྱི་ཡོད། ཉིན་དེ་ཡི་དམིགས་བསལ་སྤང་བྱ་ནི་ཕུང་པོ་དུར་ཁྲོད་དུ་འཁྱེར་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་9་པའི་ཚེས་པ་30་ཕྱི་མ་དང་སྤྱི་ཟླ་12་པའི་ཚེས་1་རེས་གཟའ་ཉི་མ་ཞོགས་པ་ཆུ་ཚོད་7་དང་སྐར་མ་23་བར་ཚེས་ཆ་བཟང་བ་འདུག་དུས་དེར་རླུང་རྟ་མཐོང་བ་དང་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། རྒྱལ་པོར་བསྐོ་བའམ་དཔོན་པོར་བསྐོ་བཞག་གནང་བ། མི་ཆེན་མཇལ་བ། ཐབ་ཀ་བཅའ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས་བྱ་བ། སྨན་སྦྱོར་བྱེད་པ། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། ཡང་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འདུག་ཡིན་ན་ཡང་ཚེས་ཀྱི་ལོངས་སྤྱོད་རྐྱེན་པས་མགྲོན་གྱི་གནམ་སྒོ་ཁེལ་བས་ཁྱིམ་དུ་མགྲོན་འབོད་བྱེད་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་10་པའི་ཚེས་པ་1་དང་སྤྱི་ཟླ་12་པའི་ཚེས་2་རེས་གཟའ་ཟླ་བ་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་འདུག་འདི་ཉིན་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་ལྷ་གསོལ་བྱ་བ་དང་དར་ཆེན་འཛུགས་པ། དཀྱིལ་འཁོར་འབྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། གཉེན་སྒྲིག་བྱེད་པ། རྒྱན་འདོགས་པ། ཚོང་ལས་གསར་འཛུགས་བྱེད་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། ཁྲུས་དང་སྐྲ་སེན་བྲེག་པ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། འདི་ཉིན་ཚེས་ཆ་བཟང་ན་ཡང་ཚོང་ལས་གསར་འཛུགས་མི་རུང་བ་ཡིན། སྤྱིར་བོད་ཟླ་10་པ་ནི་ཟླ་ནག་ཡིན་པས་ཟླ་ནག་གི་གཏོ་བཅོས་སུ་དར་སེར་པོ་གནམ་ལ་འཕྱར་བ་དང་དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་བཞིན་པགས་ཀྱི་ལུང་ཁུ་ཞིག་བཟོས་ཏེ་དེའི་སྟེང་འབྱུང་བ་ལྔ་ཡི་ཚོན་སྐུད་བཏགས་པ་སོགས་བྱས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཉེས་པ་སེལ་ཐུབ། བོད་ཟླ་10་པའི་ཚེས་པ་3་དང་སྤྱི་ཟླ་12་པའི་ཚེས་4་རེས་གཟའ་ལྷག་པ་ལ་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་འདི་ཉིན་དབང་བསྐུར་བ་དང་བསྟན་བཅོས་རྩོམ་པ། དར་ལྕོག་འཛུགས་པ། རླུང་རྟ་མཐོང་བ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་མཁར་ལས་ལྷ་ཁང་རྟེན་བཞེངས་པ་དང་འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཞིང་སོགས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ། ཁྱི། འབྲུག་གླང་བཅས་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་མོ་འདིའི་འཛེམ་བྱ་གཙོ་བོ་ནི་གཏེར་སྲེག་དང་ཁ་མཆུ་འགོ་འཛུགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། ཚེས་ཀྱི་ལོངས་སྤྱོད་དབང་གིས་བོད་ཟླ་10་པའི་ཚེས་པ་1་དང་སྤྱི་ཟླ་12་པའི་ཚེས་2་རེས་གཟའ་ཟླ་བ་ལ་ཆུ་ཚགས་འཁེལ་བས་ཐག་རིང་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་རྒྱུ་ཁེལ་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་དུ་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་རྣམ་སྲས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།